Okay, ལགས་སོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཏི་ལེ་95vlog with ཆོས་བཟང་95vlog ལ་ཆ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་have a nice, have a good day. ཚང་མ་ལ་དེང་ཉི་མ་དེ་སྤྲོ་བོ་ཆེ་བ་རེ་བ་ཡོད། ཨ་ནི་ཀལ་མིན་ཊོན། ད་ལྟ་ང་ཚོ་ཀལ་མིན་ཊོན་ཡོད། དེང་ཀལ་མིན་ཊོན་ཉི་མ་གཉིས་པ། ཨ་ནི་དེ་ལ་རུམ་ཡག་པོ་འདུག་ཡ། གུ་ཡངས་པོ་འདུག་རུམ་གུ་ཡངས་པོ་ཆེ། བ་རན་ཌ་མང་པོ་འདུག་དང་པོ་སོང་ཡོད་ཟེར། ཨ་ནི་ཝལ་བཏང་ན་འདི་སྟོང་པར་ཟེར་འདུག་ས་ས་པད་པེ་ལ་འདིར་ས་ཁུ་སིམ་པོ། འདི་ཚང་མ་གཞིས་ཆགས་རེད། ཀལ་མིན་ཊོན་གཞིས་ཆགས་རེད། ཆེན་པོ་ཆེན་པོ་འདུག་དེ་ཆེན་པོ་ཆེན་པོ། ཨ་རེ་ཡ་ཀེམ་ར་ཁོ་འདུག་འདི་ཚང་མ་དེ་གཞིས་ཆགས་རེད། ཀལ་མིན་ཊོན་གཞིས་ཆགས་འདུག་ད་ཁང་པ་བླང་གི་འདུག་དངོས་གནས་ཙམ་ཐོག་ས་བཞི་ལྔ་དྲུག་ད་བླང་དགོས་རེད། ད་བླང་དགོས་རེད་ལས་ཀྱང་དེ་བོད་པ་ཡར་རྒྱས་འགྲོ་དགོས་རེད་ལས། ཨ་ནི་ང་ཚོ་ད་ཅི་ཟེར་ཕར་འགྲོ་ཡ། ཁ་ལག་ཟ་འགྲོ་ཡ། ཁ་ལག་ཟ་འགྲོ། ཁ་ལག་མིན་ཞོགས་ཀའི་བྷི་རེག་ཕ་སི། དེ་རིང་གནམ་གཤིས་ཡག་ཡག་ཐོག་ཆར་པ་ད་རྒྱག་ས་མ་རེད། ཧ་གོ་མི་འདུག་ད་ཡ་གནམ་གཤིས་ལ་འཇོག་སོ། མཚམས་མཚམས་ཡག་ཐག་ཆོད་གཏོང་འདུག་ར། ཞོགས་ཀས་ཡག་པོ་ཡང་ཧོབ་གལ་ཕྱི་ལོགས་འགྲོ་ཡ་འགོ་ཚུགས་ར། ཡང་ཕྱི་ལོགས་ཐོན་ཡ་འགོ་ཚུགས་ར། ཆར་པ་ཡ་རོ་ཅོ། ཡང་དགོང་དག་ནང་ལ་ཏག་ཏག་འབྱོར་མ་ཐུབ། དུག་ལོག་ཚང་མ་ནོར་བ་ཆ་ཨེ་འདྲ་རོ་ཆ། ང་ཚོ་ཕར་ལ་ཨེ་འདྲ་རང་རེད། ཨ་ནི་ཀལ་མིན་ཊོན་དང་པོ་ཡང་གནམ་གཤིས་ཨེ་འདྲ་རང་ཐོས། ཞོགས་ཀས་གནམ་གཤིས་ཡག་པོ་འདུག་ཟེར། སྤུ་གུ་ལེན་ག་འགྲོ་ཚར་ར། སློབ་གྲྭ་སླེབས་ར། ཡང་ཆར་པ་འདུག་ཟེར། ཞེ་ཡོད་རྒྱག་ཟེར། ཡོད་ཆེ་ར་ཟོ་རྒྱག་ཟེར། ཨ་ནི་དེ་རིང་གི་ད་ང་ད་ལྟ་འདི་ལ་ཡ་ར་བརྙན་ཐུང་ནང་ལོགས་ལ་དང་པོ་ངེད་ཀྱི་བི་ཌིའོ་ནང་ལ་ང་རང་གི་བུ་ཞེ་དྲག་མང་པོ་སྟོན་མེད་ར། ད་ང་ཏི་སིག་མང་པོ་ངོ་སྟོན་མེད། སོ་སོ་གི་ད་དེ་སི་ཀི་རེཊ་བྱ་ཡ་ར། ད་སི་ཀི་རེཊ་མིན་ས་ག་རོ་མང་པོ་བྱས་མེད། ཨ་ནི་ད་དེ་རིང་ང་རང་ང་དང་འཕྲིན་ལས་ང་ཚོ་གཉིས་ང་བ་ཞིག་ང་གསུམ་ཆ་མཉམ་དུ་ཕར་འགྲོ་ཤོ་པིང་བྱ་རེད། ད་ཁོ་ལ་དགོས་ཡ་ཅ་ལག་ཡོད་ར། ང་རང་བུ་ལ་ང་ཚོ་གཉིས་བུ་ལ། ཨ་ནི་ཅ་ལག་ཁ་ཤས་ཉོ་རེད། ད་ཅ་ལག་ཁ་ཤས་ཤོ་པིང་ད་ཁོ་རང་ལ་ག་རེ་དགོས་ན་འོ་དེ་ཉོ་ཡ་ར། ད་དུག་ལོག་ཡོད་ན་རེད། སོ་སོ་ལ་ག་རེ་ཁོ་དགོས་ཡ་དགོས་འདུག་འབྲི་དེབ་ཡིན་ན་རེད། ག་རེ་ནས་འོ་དེ་ཉོ་ཤོ་པིང་བྱ་རེད། པེ་སིག་པེ་སིག་མོལ་འདུག་ལ་སིག་ལ་སྟངས་འོ་དེ་འགྲོ་ཡིན་པ་ཉོ་ཤོ་པིང་བྱ་འགྲོ། ད་མ་ཉོ་ཁ་ལག་ཟ་འགྲོ། དེ་རིང་ཁ་ལག་ཟ་ས་དེ་ས་ཆ་གཞན་པ་ཟ་ཡིན། དང་པོ་ང་ཚོ་བྷི་རེག་ཕ་སི་ས་ཆ་གཞན་པ་ཟ་ཡིན་པ། དེ་རིང་ས་ཆ་གཞན་པ་ཟ་ཡིན། དེ་ཡར་སྟེར་ཡོད་རེད། ས་བྷི་རེག་ཕ་སི་ཟ་ས་ཅིག་ཡོད་རེད། ངས་སྟོན་འོང་ར། ཉི་མ་ང་འོ་དེ་འགྲོ་ཉེ་ཡོད། ཨ་ཅག་ཅིག་ཡོད་རེད། ད་དེང་འདུག་མི་ལྟ་བར་ཀོ་པི་ནོ་འོ་དེ་ཟ་ཡིན། ཀོ་པི་མི་ནས་རང་ཅག་ཟ་ཡིན། ཨོ་ཁེ། ཨ་ནི་ཏི་སི་སྟོན་གི་དེ་ཤོག་ད་ཀལ་མིན་ཊོན་བ་ཟེར་དེ་དེ་ནི་ཕར་འགྲོ་གི་རེད། ཨོ་རེད། ཨ་ནི་ཚང་མ་སྤྲོ་བོ་ཅིག་རེ་བ་ཡོད། Happy second Saturday. ཨི་སི་ཕ་མ་རོ་བ་ཚོ་ཚང་མ་ལ་ཡོད་ར། Bye bye. Bye bye, mother. See you continue. ཨོ་ཁེ། ད་ང་ཚོ་དེ་བ་ཟ་ཁང་ཨ་ཙི་ཅིག་ཟ་ཁང་བྱེད་རོགས་དེ། འོ་དེ་རེད་པ། ཁྱེད་རྣམ་པ་ཚོ་སྟོན་འོང་ར། ང་ཚོ་ཟ་ཁང་ཞོགས་ཇ་ཟ་ས་ཡག་པོ་དེ། ང་ཉི་མ་དེ་འགྲོ་ཡིན། ཁ་ལག་དཔེ་ཡག་པོ་འདུག་ར། དེ་ནོར་སྦྱིན་འདུག་ནོར་སྦྱིན། དེ་ནས་ཡར་འགྲོ་རེད་ཡ། དེ་ནས་ཕར་འགྲོ་ན་བུ་ཏ་ལིག་ལ་མཆོད་རྟེན་མཆོད་རྟེན་ལིག་ཡོད། དེ་ནས་ཕར་མ་འགྲོ་ཚེ་དེ་ནས་ཡར་ཡོད། ངག་དབང་ངག་དབང་ཤི། ཕར་ཕར། མོ་ཊ་ཨོ་རེན་ཇི་ཆེན་མོ་དེ། འོ་དེ་ལ་ཡོད། དེ་ནས་མ་མཆོད་རྟེན་བྱེད་ཀྱི་འདུག་ཁྱེད་རྣམ་པ་ཚོ་གའི་སི། དེ་ནས་དེ་ལ་ཡོད་དེ། དེ་ལ་ཡང་ཞོགས་ཇ་ཟ་ས་ཡག་པོ་བྱེད་ཡོད། བྷི་རེག་ཕ་སི། དེ་ཁོ་གཟུགས་པོ་རིང་པོ་ཆགས་ཡོད། འདུག་གཟུགས་པོ་དུ་ཡང་ཡང་རེད་ད། ཨ་ཕ་ཌ་བལ་ཆགས་ཡོད། དེ་ལ་ཡོད་དེ། དེ་མོ་ཊ་ཨོ་རེན་ཇི་ཆགས་འདུག་འོ་དེ་ལ་བྷི་རེག་ཕ་སི་ཡག་པོ་བྱོས། ཞོགས་ཇ། འདུག་ཨ་ནི། Tibetan Nehru Memory Foundation. ཨིན་ཇི་སའུ་ཐི་ལོ་ཡོད་འདུག་དེ་ལ། འདུག་དེ་ཞོགས་ཇ་ཟ་ས་དེ་ཡག་པོ་བྱོས་རེད། གོང་ས་ཚོ། Happy 1990 birthdays. Yes, one is the foreign Dalai Lama there. སྐྱབས་རྗེ། འདི་ལ་དཔེར་ཞོགས་ཇ་དཔེ་ཡག་པོ་རེད། Spicy Laughing Corner ཁྲིད་ད། ཨ་ཅེ་ཀི་ཅན། ཨ་ཅེ་ཀི་ཅན། All right. Okay. ང་ཚོ་ཏིས་ལེ་ཊི་ཆགས་ཟེར། ཞོགས་ཇ་ཟོས་ལ། ཡིན་ན་སང་ཉིན་འགྲོ་ཡ་སང་ཉིན། ཨ་ནི་གའི་སི་ཁྱེད་རྣམ་པ་ཚོ་ཞིག་མོ་ནས་འདི་སླེབས་ན་དེ་ག་ལ་འགྲོ། ཨ་ཅེ་ལགས་ཟ་ཁང་ཡོད་རེད། ཨ་ཅེ་ཀི་ཅན། ཨ་ནི་དེ་ལ་ཁ་ལག་ཡག་པོ་རོ། ཨ་ནི་ཏིས་མགྱོགས་པོ་འགྲོ་ན་ཡག་པོ་འདུག་ང་ཏིས་ལེ་ཊི་སོང་། དུས་ཚོད་ཕྱི་པོ་སོང་། ཁེ། ད་ང་ཚོ་ད་Pacific Pacific Mall, I think. Pacific Place ད་འོ་དེ་མོལ་ལས་ཟེར་ནས། མོལ་ཆེན་པོ་འདུག་ད། མོལ་ལས་ཆེན་པོ་འདུག་ད་ལྡེ་ར་ལྡུན་ནང་ལོགས་ཆེ་ཤོས་རུ་ཡིན་ས་ཨང་གཉིས་པ་ཡིན་ན་ཧང་མ་སི། ཆེ་ཤོས་འདི་མ་རེད། ཆེ་ཤོས་ག་རེ་རེད། Mall of Dehradun. Mall of the Dehradun. ཨ་ལ་ང་བ་ཞིག་ལ་ནི་Mall of the Dehradun. Mall of the Dehradun. མོལ་ཆེ་ཤོས་ལ་ད་ལྡེ་ར་ལྡུན་ནང་ད་དེ་གཉིས་པར་ཆགས་ཡོད་ས་རེད། Pacific. མིང་ག་རེ་མོལ་མིང་། Pacific. Pacific Mall. Pacific Mall. ད་ང་ཚོ་almost ཉམས་ཆག་རྒྱག་སོང་ར། ཨ་ནི་མོལ་ཅིག་སྟེང་འོ་ར། འགྲོ། དེ་འགྲོ་ཡིན་པས་འགྲོ། ད་ག་འགྲོ། ऊपर जाना। ऊपर जाना। आओ, लिफ्ट है। ད་ཟེར། དེ་མོལ་ཚང་། ཝའོ། ཨ་ནི་རང་མི་འདུག་ག་བས། ད་ཀོ་དེ་དུག་ལོག་ཉོ་ག་ལེར། ང་ཚོ་དངོས་སུ་དུག་ལོག་ཏུ་ཉོ་སོང་། ད། ང་ཚོ་ཤོ་པིང་གོ་བྱེད་ཟེར། ད་ད་ལྟ་ཅིག་ད་ཡ་ར་གོ་ལ་ཉོ། དེབ་དེབ་གཏོང་ཞིག་དེ་རིང་། དེ་རིང་འདྲ་བོ་ང་བ་ཞིག་ལ་དེབ་ར་མ། ནམ་རྒྱུན་ཁོ་ཉི་མ་རྟག་པར་དེ་དེབ་ཅིག་ཉོ་དུས། ག་རེ་ཀོ་མིག་སི་འདྲ་བོ་དང་། This time ར་མ། བོད་པ་ཡང་མང་པོ་འདུག་འདུག་ར། བོད་པ་ཡང་མང་པོ། བོད་པ་ཡང་མང་པོ་འདུག་ཡག་སེ་དེ། ཡང་མང་པོ་ཡང་མང་པོ། ཨ་ནི་དེ་ལ་ར་ཡ། ཡ་འདི་ཡག་པོ་འདུག་མོལ་འདི་ཡག་པོ་འདུག་འདི་ལ་AC ཡང་ཡག་པོ་བཏང་ཤག་སོ་ང་ཚོ་ཚ་ཆེ་བ་འགྲོ་ས་ཡིན་འདུག་སྐྱིད་པོ་འདུག་སྐྱིད་པོ་འདུག་ཨ་ནི་you know, I like my coke. དེ་ག་Second City ར་མེ་མང་པོ་འདུག་དེ་བོ་ད་རྒྱ་གར་ད་ཚང་མ། ད་ང་ཚོ་ཕྱི་ལོགས་ཐོན་པས། ཨོ་མོ་ས་ཉམས་ཆག་རྒྱག་ས་ཡིན། གླང་པོ་དེ་གླང་། མོལ་ཡག་པོ་འདུག་དོ། དེ་དེ་དེ་པར་པར་པར་སྐྱབས། དེ་དེ་ཅང་། ཨ་རོ། ད་ང་ཚོ་མོལ་ཕྱི་ལོགས་ཐོན་འགྲོ་ཡོད་ར། Okay. Exit. But ཆ་བ། ཕྱི་ལོགས་ཐོན་ཡ་ཚ་བོ་འགྲོ་ཆ་སྟེ། ཆ་བ་ལའིཊ་གི། མོལ་ཕྱི་ལོགས། ངས་མོལ་ཕྱི་ལོགས་ཐོན་ཡོད་ར་མོལ། ཨོ་རེད་སྟེ། མི་དེ་མ་རེད། Mall of Dehradun ཐོན་ར། དེ་ད་རྒྱབ་ལོགས་ད་Mall of Dehradun. This thing. This is Mall of Dehradun. མ་རེད་ཡ། ཁ་རེ་པེ་སི་ཕིག་ཕི་ལ་ཞིག་ད་ཧ་ད་རོ་རེད་ཟེར་ད། H&M རེད། H&M། འགྲོ་ན་འགྲོ། H&M རེད་ད་ས་ཁོ་ཚོ། ཨོ་ཁེ། ད་ང་H&M འགྲོ་གི་ཡོད་ར། ལའིཕ་ནང་ཐེངས་མ་ནང་འགྲོ་གི་ཡོད་ད་H&M། ད་འོ་དེ་ད་ཁྲིད་གི་འདུག་ད། ཊོ་རོན་ཊོ་བ་ལ་ཡི་དེ་ཁྲིད་གི་འདུག་ད། ཨོ་ཁེ། And I did shopping. ད་འོ་ད་ད་གོ་དེ་གོ་ག་ད། སང་ཉིན་ནས་ངའི་སློབ་གྲྭ་འགྲོ་དུས་ཙམ་པ་ཡང་ག་ལོག་སྐྲ་དེ་གཏུབ་པས་ན་ག་གི་རག་གི་འདུག་རྒན་ལགས་ལ་རྒན་ལགས་ལ་གོ་ནས། ཨ་ནི་ང་ཚོ་སྐྲ་གཏུབ་ཡིན། ལས་སྐྲ་གཙང་གཙང་ཡང་འདུག་ད། སའིཌ་དེ་གཏུབ་ཡོད་རེད། ད་གང་མ་དེ་སེ་གཏུབ་ཡོད་རེད། གང་གཏུབ་ཡོད་རེད། གང་དེ་ཅི་ཅི་བྱུང་འདུག་མ་གཏུབ་ན་ག་གི་དང་གི་འདུག Oh my god, དེ་ས་ཆ་ལ་ད་ཡུ་ཊེ་ཕིག་འདུག་ཧ་གོ་ཡ། སྦག་སྦག་དང་འདི། མི་མིན་ན། ཨོ་པིན་རེད་ད། ཨ་ལས་ཕ་གི་པོ་ལ་འགྲོ་ན་ལ་རྔན་པ་ཉོ་དགོས་བསམ་སི་ར། But they close རེད་ཤག་གང་ལ་ཨོ་པིན་བྲིས་འདུག་ར། But ཝ་ལ་བློག་བྱས་ཤག་ཁོ་ཡི་འགྲོ་ན་ལ་ཅ་ལག་རོ་ཞིག་ཉོ་དགོས་བསམ་སི་ལ། སྤུ་ག་ཅི་རེད་ཤག་ད་ག་འདྲ་ཀིའུཊ་འདུག Open. Locked. ཁ་སང་ནི་ལོག་རེད་ཤག་དེ་ཁ་རེད་ནི། མོ་པིང་ཡིན་རེད་ག་ད། Cute, cute. ཆེ་རེད་མ་རེད། སའི་ཆུང་བ་ཡིན་གི་ད། ཧང་གོ་ཅིག་ཡག་པོ་དེ་མོ་ཧང་གོ་ཧང་གོ་ནི། གོ་མི་འདུག Well, I guess མི་འདུག་ད་ག་འགྲོ་རེད། སྐོར་ར་འགྲོ་རེད་འགྲོ། མཆོད་རྟེན་འདི་སྐོར་ར་རྒྱག་འགྲོ་རེད། Before we drop him home, I mean, sorry, for his school. མཆོད་རྟེན་ལ་སྐོར་ར་བྱས། ཨ་ནི་ཁ་ལག་ཟ་ཇུས་འདྲ་བཏུང་། དེ་ལ་དུག་ལོག་ཚོང་ཁང་འདྲ་མང་པོ་འདྲ་ཞིག་འདུག་ཁ་ལག་ད་ཡོད་མོ། ག་ས་ག་ལ་ཁ་ལག་ཚོང་ཁང་རེད་དེ། བེ་རེ་ད་ན་ཁ་ལག་འདུག་ཕ་ད་ན་ཁ་ལག་འདུག་ཚུ་ད་ན་ཁ་ལག་འདུག་ཁ་ལག་སེམས་ཅན་དགོས་མི་འདུག་དེ་ལ་ལེན་ན་དེ། པར་ག་ནི་ཞིམ་མདོག་ཁ་ཁྲ། Ice cream. ཆར་པ་སིབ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 ་བྱེད་ཀྱི་འདུག་ད། Raymond Town། ད་ཅི་མཆོད་རྟེན་དཔེ་ཡག་པོ་ཅིག་ཡོད་རེད། དེ་ལ་མཇལ་ཁ་འགྲོ་དགོས་རེད། Oh my God, ཕ་གི་ཙི་ག་ཆེན་པོ་ཅིག་འདུག་སྐུ་ཆེན་པོ་ཅིག་འདུག་དེ་ལ་ཅིག་ཡོད། སྐུ་ཆེན་པོ་ཅིག་མང་པོ་འདུག་ཕ་གི་ཡ། ཕ་གི་ལ་པན་སྐུ་ཆེན་པོ་ཅིག་ཞིག་ཤག་ཕ་གི་ལ་པན་ཅིག་འདུག Oh my God, ཡོད་ཆེན་པོ་འདུག་ཁ་བྲལ། མ་ཁར་ཏོ་བྲལ། དེ་ཕ་གི་ཁྱོད་ཚོ་གི་ཟིན་ན། ང་ཚོ་བསྡད་ས་འགྲམ་ལ་འདུག་ཨ་ནི་ཧང་མ་སི་བེ་ལ་ཀུ་བི་མི་དེ་ལ་ཡོང་ཡོང་ཡིན་ན་ཧང་མ་སི་དེ་ར་འདུག་ན་ཡ་ང་ད་ཕར་སི་ཊའིམ་ཡིན། ཨ་ནི་ཨེ་འདྲ་མཐོང་ར་དཔེ་དགའ་བོ་བྱུང་སོང་། དེ་འདྲའི་ཡག་པོ་ཆེན་པོ་ཅིག་བྱེད་དོན་ཡ། ཨ་ནི་ཀ་ལིམ་ཊོན་གཞིས་ཆགས་ག་འདུག་ད་ལབ། ཡག་པོ་ཡག་པོ་འདུག་གནམ་གཤིས་དཔེ་ནི་ཡག་པོ་འདུག་ད་ཡ། ཆར་པ་ཡང་འདྲ་ཞེ་དྲག་བྱེད་མི་འདུག་ད་ལྟ་འདི་ལ་ཆར་པ་ཡོད་ཅེས་དུས་ཚོད་རེད་ད། དེ་ལ་ཆར་པ་ཡང་འདྲ་འདུག་ཅེས་བྱེད་མི་འདུག་ཨ་ནི་ཁ་ལག་སྟབས་ག་བ་འགྲོ་ན་དཔེ་ནི་ཡོད་ཞིམ་པོ། ཁ་ལག་ང་ཚོ་རེ་སི་ཊོ་རན་མང་གྲས་ལ་ཁ་ལག་ཊ་རའི་བྱེད། ཁ་ལག་པུ་ར་ཞིམ་པོ་འདུག་ང་ཚོ་ཡིན་ད་བསྡད་ས་ཞིག་ད་ཨེན་ཊི་རན་སི་པུ་ལ་རང་འདིར་ཊུ་རི་སི་ཊི་ག་ཅིག་བསྡད་ས་འདྲ་བོ་ཡ། སོ་ཊུ་རི་སི་ཊི་མང་དྲགས་འདུག་མི་མང་དྲགས་འདུག་དགོང་དག་ད་མི་ཡར་མར་འགྲོ་བསྡད་འདུག་སྐྱིད་མདོག་ཁ་དྲགས་འདུག་ང་ཚོ་ནམ་རྒྱུན་དགོང་དག་ད་ཕྱི་ལོགས་མང་པོ་ཐོན་གྱི་མེད། But still ཆུ་ཚོད་9་པ་སག་ད་ང་ཚོ་མཚམས་མཚམས་ཆུ་ཚོད་ཁ་རོག་སྐུམ་རོགས་བྱས་ན་ཇུས་འཐུང་ག་འགྲོ་གི། ཆུ་ཚོད་9་པ་སག་ཡ། འདི་རྗེས་ལ་ང་ཚོ་ཕྱི་ལོགས་ཐོན་གྱི་མེད། ལེས་ཡིད་གཏོང་། ཝའོ་ཡོད་ཆེན་པོ་འདུག་ཨོ་དེ་ཊུ་རི་སི་ཊི་ཨིན་མི་མང་པོ་འདུག་ཊུ་རི་སི་ཊི་ཨིན་མི་མང་པོ་འདུག་ Stupa. The World Peace Stupa, ཨ་ལེ, the greatest stupa of Buddha's descent from Devaloka. ཨོ་ཨ་མ་ང་ཨེ་འདྲ་ཆེན་པོ་མཆོད་རྟེན་མཐོང་མ་མྱོང་ད། མཆོད་རྟེན་ང་ཚོ་འདི་བེ་ལ་ཀུ་བེ་ལ་མང་པོ་ཡོད་ར། བཊ་དེ་འདྲ་ཆེན་པོ་ད་ངས་མཐོང་སོང་བསམ་མ་སོང་ད་ཡ། ཡ་ཆེན་པོ་དེ། ཡ་ཆེན་པོ་འདུག་མི་གམ་མཐོང་གི་ད། ཨོ། བུ་ལ་འཛུལ་ཡས་པིན་འདུག་དེ། ཡག་པོ་འདུག་ཡག་པོ་འདུག་ཨེ་འདྲ་འདྲ་བོ་ཆེན་པོ་ཅིག་ནེ་པཱལ་ལ་ཅིག་འདུག་བསམས། མིག་ཨེ་འདྲ་ཡོད་རྒྱུ་ཅིག་སྟོན་གྱི་ད། འོ་དེ་གམ་ཆེན་པོ་ཡོད་མ། འོ་དེ་ཕྱེད་ཀ་ར། འོ་དེ་ཕྱེད་ཀ་ར། བ་དེ་ཡོད་མ་ར། མིག་ཅོག་ཅོག་པོ་ཡོད་ར། མ་འོ་ཕྱེད་ཀ་རེད་ད། མ་ར་ཕུལ་རེད་ཡིན་ནའི་ཨེ་གམ་མཐོ་ཡོད་མ་ར། ཧའི་ཨེ་གམ་ཡོད་མ་ར། འོ་དེ་ཡོད་མཐོ། དེ་ཡོད་ཆེན་པོ་འདུག Oh my God. I think this is the ཆེ་ཤོས one so far. མི་ནེ་འོང་ལེ་ཤ་བ། ཕ་གི་ལ་ཆིན་ཆི་ཆིན་ཆི་ཡིན་ནའི་མི་གཉིས་སུ་འདུག་སྙིང་རྗེ་དྲགས་འདུག་ཀིའུཊ་ཚ་དྲགས་འདུག་དེ་ལ་པན་དུ་འདུག་དེ་ག་ཉོས་རེད། ཅ་པལ། ཨ་ལེ་ཧོ་རྒྱ་གར་དུ་ཚོ་འདི་འདི་འདུག་ཡ། དགོན་པ་བུ་ལ་འཛུལ་ནས་མ་ཐོན་ར་ཅ་པལ་ལ་ས་དུ་ལ་ཡི་ཅེ། Oh wow, so beautiful. མི་ཀླེ་མེན་ཊའུན་སླེབས་མེད་རྒྱུ་ཡིན་ན། དེ་ལ་ཡོང་ན་ཡིན་གཅིག་མིན་གཅིག་མཆོད་རྟེན་མཇལ་ག་ཤོག་ཨེ་འདྲ་ཡག་པོ་འདུག་ཨེ་འདྲ་ཡག་པོ་འདུག་ཁྱོད་ཚོ་པུ་ར་དགའ་ཡི་རེད། གཙང་མ་པ་ནི་ཡོད་གཙང་མ་འདུག་ཨ་ནི་མི་དེ་ཚོ་ད་ཡོད་ལ་ཀི་ཡོད་ཀྱི་ར། དེ་འགྲམ་ལ་དེ་ངས་ཚོ་ག་དུས་སླེབས་ཉིན་ཁྲོ་ན་པ་ནི་མཇལ་ག་སླེབས་ཡོད་རེད། པར་འགྲོ་བྱེད་ན་པ་ནི་སྙིང་རྗེ་འདུག་སྐོར་ར་འགྲོ་པ་ནི་སླེབས་ན་ཡག་ས་རེད། ཝའོ། ངས་དེ་འདི་ད་ཨེགས་པེག་བྱེད་མེད་ད། ཨེ་འདྲ་ཆུང་པོ་ཆུང་པོ་ད་ངས་ཨེགས་པེག་བྱེད་མེད། ཁོ་ཡི་ལ་མཆོད་རྟེན་ཡོད་མཆོད་རྟེན་ཡོད་འགྲོ་འགྲོ་འགྲོ་ལ་ས། ད་ང་ཚོ་མ་འགྲོ་ངེས་ལ་འདི་སྐོར་ར་ཆེན་པོ་འདི་སྐོར་ར་གཅིག་བྱས། Oh my god. ཡ་ཆེན་པོ། ཡོད་ཆེན་པོ་འདུག་ཙིག་ཁྲལ་བཟོས་ཤིག་ཡོད་ཙིག་པོ་ད། ཡ་བེབ་ད་ང་ཏིས་ཅིག་དེ། ང་དེ་ཚང་མ་ང་ཡག་པོ་བྱས་ནས་ཨེན་ཇོའི་བྱས་ཡིན། ཁྱོད་ང་ལག་པ་ན་བི་ཌིའོ་བྱེད་ར། དེ་ཀོ་ཀྲོ་ཀོ་ཡོད་ཆེན་པོ་རེད་ད། ཆེན་པོ་ཨ་མོ། འབྲིང་པ་ཡག་གི་སྐྱག་འདུག་ད་ང་ཚོ་སྐོར་ར་རྒྱག་གོང་ཡོད། ཤོ། ཨེ་འདི་སྐོར་ར་རྒྱག་ཨོ་ཁེ། ད་ང་ཚོ་ད་ལྟ་སྐོར་ར་རྒྱག་འདོད་ཡོད་ར། གུ་རུ་གུ། གུ་རུ་གུ་རུ། གུ་རུ་གུ་མཐོང་ར། གུ་རུ་མི་གཅིག་གུ་རུ་མཐོང་ར་ག་དུས་རེད། མཐོང་མིན་ས་ཨེ་འདི་དོ་མཇལ་རེད་དོ་ལམ་སང་ཚོད་པའི་མ་དྲན་པ་ཚོད། གུ་རུ་མི་གཅིག་ཡོད་ན་མེད་ན་དོ་ཚོད་པའི་མ་རེད། ཨ་ལ་རེད། ད་ཁ་ལོར་ད། མེན་ཅི་ཡོད། ད་སྐུ་མང་པོ་ར་དེ་ནས་མེན་ས་ཆ་དེ་གུ་རུ་མི་ཆེ་ད་སྐྱེས་གྲོངས་ས་ལ་འོ་རེད་དེ་ག་ད་འོ་ཚོད་མེད་མ་རེད། འཁྲུངས་ས་ལ་ཡིན་པས། ཧ་མོ་ས། ཕུང་པོ་ད་དུ་ཕུང་པོ། ཨ་ལེ་ལེ་ལེ་འོ་གྲོངས་ས་ར། སྐུ་གཤེགས་ས་སྐུ་གཤེགས་ས་འདྲ་ཤ་ས་ཤ་ས། འོ་དེ་ཚོད་མེད་མ་རེད། ཨ་ནི་ཚོད་མེད་མ་མེན་གུ་རུ། ཚོད་མེད་མ་རེད་ཡོད་ད། ད་དེ་ཚོ་དེ་ལ་ཡོད་གི་དེ་གུ་རུ་སྐུ་ཆེན་པོ་བཞེངས་ཡོད་ར་ཁོ་ཚོ། རྩ་ཆེན་པོ་རེད་ད་ཡ། ཨ་ནི་ངས་དེང་ཁྱོད་ལ་དེང་སར་པ་རའིཛ་ཅིག་སྟོན་འོ་ར། སར་པ་རའིཛ་ཨ་ང་བ་ཆེ། སར་པ་རའིཛ་ཁ་ར་ཧ་གོ་སྟོན་གོ། ཁ་རེ། དེ་མོ་ཊ། སུ་གི། སུ་གི་མོ་ཊ་རེད། ཡག་པོ་ད། མོ་ཊ་སི་པེ་ཤལ་ཆེར་ད་ཤེལ་སྒོ་ནང་ལོགས་ལ། ཨ་ལེ། རྒྱལ་བ་རིན་པོ་ཆེ་མོ་ཊ་འདི་འདི་བྱེད་ས་རེད། Right here. དཀར་པོ། First time ཡ་ཐེངས་མ་དང་པོ་རྒྱལ་བ་རིན་པོ་ཆེ་ཀལ་མི་ཊན་ཕེབས་ཡོད་ར། སྔོན་མ་སྔོན་མ། དེ་དུས་དེ་ལ་རིན་པོ་ཆེ་ཞུ་ར། ཁོང་ཨིན་ཝའིཊ་བྱེད་དུས་ཙམ་པ། འདི་རུ་རེད། ཁོང་གིས་དེ་ལ་ཨིན་ཝའིཊ་བྱེད་དུས་ར། ཨ་ནི་མོ་ཊ་དེ་དེ་བཞག་བཞག་རེད། རྡོག་རྡོག་བཤད་བཤད་ན་འདི་རུ་རེད། ཁྱོད་རང་དེ་ལོ་ད་ཡ། ཁོ་རང་འགོ་ཚུགས་རེད། ཨིན་ཇི་དེ་བོད་དུ་ཚང་མ་རེད། དེ་ལ་ཞུ་ཡིན་གྱི་ར་དེ་ལ་ཞུ་ཡིན། མོ་ཊ་དེ་འོ་ར་ག་ཡིས་དེ། མང་ཆ་གུ་ད་ངས་ཡིན་ན་ཡང་ངས་འགྲེལ་བཤད་8000་དེ་ནོར་ཡིན་ན་འོ་ད་ལ་ཡོད་ར། ང་ཚོ་ཡང་འགྲེལ་བཤད་དེ་ཞིག་ཆག་གི་ཆག་གི་རྒྱག་གི་འདུག་ཕྱེད་ཀ་དངོས་གནས་ཕྱེད་ཀ་རྫུན་མ་འདུག་ཟེར། ཕྱེད་ཀ་དངོས་གནས་འཇིག་ད་ལ་ཡ་ཆེ། At least ཕྱེད་ཀ་དངོས་གནས་རྒྱག་ཡིན་ནས་བསྟན་ཀོ་དངོས་གནས་སྟོན་གྱི་ཡོད་ད་ལ་ཡ་ཆེ། ང་ཚོ་ཤེས་ཀྱི་འདུག་དེ་ལ་གི་ཡོད། སུ་ཤེས་ཀྱི་འདུག་ལ་གི་ཡོད་ལ་ཡ་ཆེ། ད་འདི་དུས་རེད་ད། སྔོན་མ་སྔོན་མ་གོང་ས་མཆོག་ཐེངས་མ་དང་པོ་ཕེབས་དུས་ཙམ་པ་དེ་མོ་ཊ་དེ། མོ་ཊ་འདི་ནང་ལ་ཕེབས་རེད། ཨ་ནི་མོ་ཊ་དེ་དེ་བཞག་རེད་ལབ་ཀྱི་ཧང་མོ་ཞིག་ཨེ་འདི་རེད་ད། མོ་ཊ་དེ་དུས་ཡོད་རྫིག་པོ་ན་ཚིག་རེད། ཧང་སང་རྫིག་པོ་ན་ཡོད། མར་སི་ཌིས་རེད་ད། ད་ལྟ་རྫིག་པོ་རེད། མ་སུ་རིས། ཁ་ལེ་ཁི། མ་སུ་རིས་དོ་ལྷང་མོ་སང་འདི་ལ་ཡོད་རེད། དེ། ང་སྐོར་ར་རྒྱབ། སྐོར་ར་རྒྱབ་སྐོར་ར་རྒྱབ། དེ། ཨ་འདི་མཆོད་རྟེན། ཨ་འདི་ལ་མཆོད་རྟེན་ཆུང་ཆུང་ཅིག་མང་པོ་ཡོད་རེད། ཆུང་ཆེ་ཤོས་འདི་རེད། ད། ཨོ་ཁེ་ད་ང་ཚོ་ཡ་མཆོད་རྟེན་བྱེད་ས་ཡིན། ཨ་ནི། དེ་སི་སྐོར་ར་རྒྱབ་སོ་སོ་ཡིན། དེ་སི་ཨིན་ཇོའི་བྱེད་ར་མཉམ་དུ། ཨ་ནི་འདི་ཅག་ཁ་ལག་ཟ་ག་འགྲོ། ཨ་ནི་ཁ་ལག་ཟ་ས་ང་ཚོ་སྟོན་གོ་ར་ཁྱེད་རྣམ་པ་ཚོ། ཟ་ཁང་ཡག་པོ་བྱེད་ར། ཟ་ཁང་ཞིམ་པོ་བྱེད་རེད། ཁ་ལག་ཡག་པོ་ཡོད། ད་ངས་སྟོན་གོ་ད་འདི་ང་ཚོ་འགྲོ་གོ་ར། ཨོ་ཁེ། འདི་ལ་སྔོན་མ་ངས་རྩམ་པ་བཞག་གོ་རྩམ་པ་ཡོད་རེད། ག་ལེ་ལེ་རྩམ་པ་གོ་ལེ་རེད། ད་ག་ལེ་མི་འགྲོ་ལ་རྩམ་པ་གོ་ལེ་རེད། སི་པན་ལེ་རེད། ད་ཁེང་ཆི་ལི། ཨོ། བྱས་ཙང་དེ་རྩམ་པ་དང་སི་པན་ག་ཞིག་སོ་ལ་ཡིན་འདི་འདུག་ད། Thank you so much. ང་ཚོ་མགྱོགས་པོ་མགྱོགས་པོ་བཀྲམ་གོ། མགྱོགས་པོ་མགྱོགས་པོ་ལེ་རེད། ག་ལེ་མི་འགྲོ་ལ་ཡ། ཧོབ་ག་ལ་བི་ཛི་ཆ་དུས་སོང་པ་དེ་ལ་ལེ་གོ་ཐུག་ས་ང་ཚོ་བུ་ཐུག་ག་ལེ་ར། རྗེས་ལ་ཕ་རུ་ར་རང་ཅག་ཨ་ནི་སི་པན་སྐད་གྲགས་ཆེན་པོ་དེ་ལེ་རེད། ད་ཁེང་ཆི་ལི། མན་ཌེ་ནས་ང་ཚོ་སྒུག་པ་ཨེ་འདྲ་བྱས་ད། མན་ཌེ་ནས། ག་ལེ་ག་གོ་ཚེ། ཡ་ཡ་ད་ཧན་དེ་རིང་གི་ཕ་ལེན་དེ་འོང་ར། ཨོ་ཁེ་ལགས་སོ། ད་ང་ཚོ་ངག་དབང་ཆེ་བཀྲ་སྟོབས་ཚ་ངག་དབང་ཆེ་བཀྲ་སྟོབས་ཚ་ད་ང་ཚོ་ཁ་ལག་ཟ་ཟེར་རོ། ཁ་ལག་ཟ་ས་གོ་ཐོག་རོ་བཀྲ་ཤིས་ཟ་ཁང་། ཧེ་མིལ་ཊོན་གི་དེ་བཀྲ་ཤིས་ཚང་རེད་དེ། ཁ་ལག་ཞིམ་པོ་རེད། ད་ངའི་བུ་དེ་ཡོད་ད་ངའི་དེ། ཧེར་ཀཊ། ཨོ་ཧེར་ཀཊ་ནི་ད། ཡང་གཙང་མ་དང་ད། ཨ་ནི་ང་ཚོ་ཅི་ལི་གར་ལིག་ལྔ་ཡོད་རེད། ཅི་ལི་ཅི་ཀེན་ཤ་པ་ལེ། མོ་ཤ་པ་ལེ་དགའ་བོ་ཡོད་རེད། ད་ཟ་ས་ཉིན་ཟ་ས་ཉིན་ལ་ཨ་ནི་མོ་མོ། འདི་ཁ་ལག་ཟ་ཁང་། བཀྲ་ཤིས་ཟ་ཁང་། དེ་རིང་གི་ཉིན་མོ་འདི་སྐྱིད་པོ་བྱུང་སོང་ར། ང་ཚོ་ལོ་ལོ་ཅིག་ཁ་ལག་ཟ་ཡིན། འཆམ་འཆམ་འགྲོ་ཡིན། Everything, everything, adventure ཟེར། དེ་རིང་གི་ཉིན་མོ་འདི་ཡ། དེ་རིང་གི་ཉིན་མོ་ཧང་སང་ཡག་པོ་འགྲོ་སོང་། དཔེ་མི་སྲིད་སྐྱིད་པོ་བྱུང་སོང་། སེམས་པ་སྐྱིད་པོ་བྱུང་། ལོ་ལོ་ཅིག་འགྲོ་ཡིན་པ། གའོ་ས་འགྲོ་ཡིན། ཤོ་པིང་བྱེད། དེ་ངས་ཅིག་ག་རེ་ཧ་གོ་སོང་ག་ང་ཡི་ཤི་དང་ང་གི་ཁ་ལག་ཅོ་ཡིས་གཅིག་པ་རེད། ཅི་ཀེན་ཅི་ལི། ང་བན་ཅི་ཀེན་ཅི་ལི་དགའ་བོ་ཡོད། ཁོ་བན་རྟག་པར་ཅི་ལི་ཅི་ཀེན་རང་ཨོ་ཌར་བྱེད། ཨོ་དེ་འདྲ་བོ་འདྲ་བོ། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་དེ་རང་ཙམ་ཞོག་ར། ཨ་ནི་རེད་མ་སོང་། ཚང་མ་ལ་ཞི་མོ་བརྙན་ཐུང་མཐོང་ཡོང་། Bye bye, see you soon next vlog. ཚང་མ་ལོ་ལོ་ཅན་ཤེར་བྱེད་ནད་མེད་ཚེ་རིང་།